ཨ་མི་རི་ཀའི་ནང་མི་རིགས་ནག་པོའི་སྤྱི་འབངས་ཀྱི་ཐོབ་ཐང་དང་རང་དབང་རྩོད་ལེན་གྱི་དབུ་ཁྲིད་སློབ་དཔོན་མཱ་ཏིན་ལུ་ཐར་ཁིང་གི་སྲས་མཱ་ཏིན་ལུ་ཐར་ཁིང་གསུམ་པ་བཞུགས་སྒར་རྡ་རམ་ས་ལ་ཆེད་ཆིབས་སྒོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024དང་25ལོའི་བཀའ་ཤག་གི་ཕྱོགས་བསྡོམས་འགྲོ་གྲོན་དགོས་དངུལ་རྒྱ་གར་གྱི་སྒོར་མོ་ས་ཡ་3331ལྷག་དང་། ཨ་རིའི་སྒོར་མོ་ས་ཡ་40ལྷག་གྲོས་ཚོགས་ལ་འཆར་འབུལ་གནང་འདུག། ཉག་ཆུ་རྫོང་དགའ་ར་གྲོང་ཚོའི་མེ་སྐྱོན་ཁྲོད་དུད་ཁྱིམ་ཁག་ཅིག་ལ་སྡོད་ཁང་ལ་མེ་ཚིག་ཡོད་པ་དང་། ད་དུང་ཡང་མེ་གསོད་ཐུབ་མི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཡིན། དེ་རིང་ནི་བོད་རྒྱལ་ལོ་2151 བོད་ཟླ་2པའི་ཚེས་10དང་། སྤྱི་ལོ་2024ལོའི་ཟླ་བ་3པའི་ཚེས་19 རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་རིའི་ནང་མི་རིགས་ནག་པོའི་སྤྱི་འབངས་ཀྱི་ཐོབ་ཐང་དང་རང་དབང་རྩོད་ལེན་གྱི་དབུ་ཁྲིད་སློབ་དཔོན་མཱ་ཏིན་ལུ་ཐར་ཁིང་གི་སྲས་མཱ་ཏིན་ལུ་ཐར་ཁིང་གསུམ་པ་བཞུགས་སྒར་རྡ་རམ་ས་ལ་ལ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། I always believe 7 to 8 billion human beings, we are same. ངོས་ནས་འཛམ་གླིང་ནང་མི་ཐེར་འབུམ་བདུན་ནས་བརྒྱད་ཡོད་པ་རྣམས་གཅིག་གྱུར་ཡིན་པ་ངོས་འཛིན་བྱེད་བཞིན་ཡོད། གལ་ཆེ་བ་ཞིག་ནི་ང་ཚོ་ཚང་མ་ལ་དམིགས་ཡུལ་གཅིག་ཡོད་པ་དེ་ནི་འཛམ་གླིང་ནང་ཞི་བདེ་དེ་རེད་ཅེས་དང་། ཆོས་བྱེད་མིན་ནི་སྒེར་གྱི་གནད་དོན་ཞིག་ཡིན་ཞེས་དང་། གང་ལྟར་མདོར་བསྡུས་ན་ང་ཚོ་ཚང་མ་གཅིག་གྱུར་ཡིན་ཞེས་དང་། ང་ཚོ་ཐོག་མར་སྐྱེས་དུས་གཅིག་གྱུར་ཡིན་པ་བཞིན་མ་འོངས་འཆི་དུས་ཀྱང་གཅིག་གྱུར་ཡིན་པས། ད་ལྟ་ང་ཚོ་འཚོ་བཞིན་པའི་སྐབས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ལ་བསམ་བློ་གཏོང་དགོས་ཞེས་བཀའ་སྩལ་ཡོད་པ་རེད། ཡང་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གསུམ་པའི་བུ་མོ་ཡོ་ལན་ཌ་རི་ནི་ཀིང་ལགས་ནས་༸གོང་ས་མཆོག་ལ་དེང་གི་གཞོན་སྐྱེས་རྣམས་ནས་མགོན་པོ་གང་ཉིད་ཀྱི་བསླབ་བྱ་རྣམས་གཙོ་འདོན་ག་འདྲ་གནང་དགོས་ཀྱི་ཡོད་པའི་སྐོར་བཀའ་འདྲི་ཞུས་པར་༸གོང་ས་མཆོག་གིས། Not properly use of human intelligence. ང་ཚོས་འགྲོ་བ་མིའི་རྣམ་དཔྱོད་བེད་སྤྱོད་ཡག་པོ་གཏོང་དགོས་རྒྱུ་གལ་ཆེ་ཡིན་ཞེས་དང་། འདས་པའི་ལོ་ཐོའི་ནང་དཀའ་ཚེགས་བྱུང་བ་རྣམས་ནི་འགྲོ་བ་མིས་བཟོས་པ་ཤ་སྟག་ཡིན་ཞེས་དང་། འདས་ཟིན་པའི་ལོ་ཐོའི་ནང་ཆོས་ལུགས་ཕན་ཚུན་དང་མི་རིགས་ནང་ཁུལ་སོགས་ལ་གཙོ་འདོན་བྱས་རྐྱེན། འཛམ་གླིང་དེའི་ནང་དབྱེ་འབྱེད་ཀྱི་བསམ་བློ་ཤུགས་ཆེ་བྱུང་ཡོད་ཅེས་དང་། ད་ལྟ་ང་ཚོས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ལ་བསམ་བློ་གཏོང་དགོས་ཞེས་བཀའ་སྩལ་ཡོད་པ་རེད། མཇལ་ཁ་གྲུབ་མཚམས་སུ་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གསུམ་པས་གསར་འགོད་པ་ཚོར་བཀའ་མོལ་གནང་སྐབས། It was beyond amazing. དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་རྒྱུ་བྱུང་བ་དང་། མགོན་པོ་གང་ཉིད་མཆོག་གི་བྱིན་རླབས་ཐོབ་པ་ནི་ང་ལ་མཚོན་ན་བསམ་བརྗོད་ལས་འདས་པའི་ཚོར་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། མགོན་པོ་གང་ཉིད་མཆོག་གིས་འཛམ་གླིང་སྤྱིའི་བདེ་རྩར་ཕན་པ་དང་། ལྷག་པར་དུ་ད་ལྟ་འཚར་བཞིན་པའི་བྱིས་པ་རྣམས་ལ་མ་འོངས་ཁོར་ཡུག་ཡག་པོ་ཞིག་བསྐྲུན་ཐབས་སོགས་ཀྱི་ཐད་བཀའ་མོལ་ལྷུག་པོ་བསྩལ་སོང་བས་ཧ་ཅང་གི་དགའ་པོ་བྱུང་ཞེས་དང་། དེ་རིང་སླར་ཡང་མཇལ་རྒྱུ་བྱུང་བ་མ་ཟད། དེ་སྔོན་མགོན་པོ་གང་ཉིད་མཆོག་དགུང་གྲངས་75ལ་ཕེབས་པའི་སྐུའི་འཁྲུངས་སྐར་སྐབས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ངའི་བཟའ་ཟླ་དང་བུ་མོ་མཉམ་འཛོམས་ཀྱིས་སྐུའི་འཁྲུངས་སྐར་བསུ་རྒྱུའི་གོ་སྐབས་བྱུང་ཞེས་དང་། དེ་རིང་ང་རང་བཞུགས་སྒར་དུ་ཡོང་དོན་ནི་Realize the Dream ཞེས་པའི་ལས་གཞི་ཞིག་དང་འབྲེལ་བ་ཆགས་ཀྱི་ཡོད་ཅིང་། ངའི་ཕ་དམ་པས་རྟག་ཏུ་རང་དབང་དྲང་བདེན་གྱི་ཐོག་ཤར་བསྐྱོད་གནང་ཡོད་སྟབས། ༸གོང་ས་མཆོག་གིས་ཀྱང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཐོག་མཛད་པ་སྐྱོང་མུས་ཡིན་ཞེས་དང་། ད་ལྟའི་ཆར་འཛམ་གླིང་ནང་དཀའ་ངལ་ཆེ་ཤོས་ཤིག་ནི་ང་ཚོ་གནད་དོན་བྱེ་བྲག་པ་ཁག་ཅིག་གིས་ནང་ཁུལ་དབྱེ་འབྱེད་ཀྱི་བསམ་བློ་ཤུགས་ཆེ་བསྐྲུན་བཞིན་ཡོད་ཅིང་། ང་ཚོ་ཚང་མ་མདུན་སྐྱོད་བྱེད་དགོས་ཚེ་ང་ཚོས་ངེས་པར་དུ་མཉམ་རུབ་གནང་རྒྱུ་གལ་ཆེ་ཡིན་ཞེས་གསུངས་སོང་། ཐེངས་འདིའི་མཇལ་ཁའི་ཁོངས་སུ་ཁོང་གི་བཟའ་ཟླ་ལྕམ་ཨན་ཌྲི་ཡ་ཝ་ཊར་སི་ཀིང་ལགས་དང་བུ་མོ་ཡོ་ལན་ཌ་རི་ནེ་སི་བཅས་ཡོད་ཅིང་། ཁོང་གི་བུ་མོས་ཐེངས་འདིའི་མཇལ་ཁ་ནི་ཁོང་སྒེར་ལ་མཚོན་ན་སེམས་ཤུགས་གསར་བ་ཞིག་བསྐྲུན་ཡོད་པ་དང་། ༸གོང་ས་ཏཱ་ལའི་བླ་མའི་སྐུ་མདུན་ནས་བསླབ་བྱ་ཞུ་རྒྱུ་བྱུང་བ་ནི་རྨོངས་པ་སེལ་རྒྱུའི་གོ་སྐབས་ཤིག་དང་གཅིག་མཚུངས་ཡིན་པ་ཚོར་བྱུང་ཞེས་དང་། ང་ཚོས་ངེས་པར་དུ་སོ་སོའི་མི་ཚེ་ནང་བསླབ་བྱ་གང་མང་ཞུ་རྒྱུ་གལ་ཆེ་ཡིན་ཞེས་གསུངས་སོང་། ཡང་གསར་འགོད་པས་མཱ་ཏིན་ལུ་ཐར་ཀིང་གསུམ་པ་ལ་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཐད་དགོངས་ཚུལ་ཅི་ཡོད་ཅེས་དྲིས་པར་ཁོང་གིས། China, I hope, will grow. ངའི་བསམ་པར་རྒྱ་ནག་གི་འགོ་ཁྲིད་ཚོས་བསམ་བློ་ལོན་པའི་ཐོག་ནས་རིམ་པས་རྒྱ་ནག་ནང་འགྱུར་བ་ཞིག་ཡོང་གི་རེད། གང་ཡིན་ཟེར་ན་སུ་འདྲ་ཞིག་ལ་གདུག་རྩུབ་གཏོང་བ་ནི་ནོར་འཁྲུལ་ཞིག་རེད། ངའི་ཕ་དམ་པས་ཀྱང་གང་དུ་དྲང་བདེན་མེད་པ་དེས་དྲང་བདེན་སྤྱི་ལ་གནོད་འཚེ་ཡིན་ཞེས་གསུངས་པ་བཞིན་རེད་ཅེས་གསུངས་སོང་། ཐེངས་འདིར་མཱ་ཏིན་ལུ་ཐར་ཀིང་གསུམ་པ་བཞུགས་སྒར་དུ་༸གོང་ས་མཆོག་ལ་མཇལ་བཅར་ཞུས་པ་དེའི་སྐོར་སྐུའི་དབྱིན་ཇིའི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། དེ་ནི་གཙོ་བོ་ཁེ་ན་ཌར་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་བསྟི་གནས་དང་མཱ་ཏིན་ལུ་ཐར་ཀིང་ཐེབས་རྩ་གཉིས་ཟུང་འབྲེལ་གྱིས་༸གོང་ས་མཆོག་གི་དགོངས་གཞི་རྣམས་གཞོན་སྐྱེས་ལ་ཁྱབ་ཆེ་སྤེལ་ཐབས་ཆེད་ཆེད་བཅར་ཞུས་པ་ཞིག་ཡིན་སྐོར་དང་། རྒྱུན་དུ་༸གོང་ས་མཆོག་ནི་མཱ་ཏིན་ལུ་ཐར་ཀིང་མཆོག་ལ་གུས་བརྩི་ཤུགས་ཆེ་མཛད་མཁན་ཞིག་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཨ་རི་ཆིབས་བསྒྱུར་གནང་པའི་སྐབས་ལ་ཡང་མཱ་ཏིན་ལུ་ཐར་ཀིང་གིས་ད་ཁོ་རང་རྗེས་འཇུག་བསྐྱངས་མཁན་གྱི་ཕེ་མི་ལི་གི་ཁོ་རང་ཚོའི་ཕའུན་ཌེ་ཤན་དེ་ཚོ་ལ་ཡང་སྐུ་མདུན་འབྲེལ་བ་མང་པོ་གནང་ཡོད་རེད་ལ། ཨ་ནི་མཱ་ཏིན་ལུ་ཐར་ཀིང་གི་སེན་ཊར་ད་ལྟ་ཨེ་ཊ་ལན་ཊ་ལ་ཡོད། དེ་ལ་ཆིབས་བསྒྱུར་གནང་། ཨ་ནི་ད་ལྟའི་ཆ་ལ་ཡ་ཏཱ་ལའི་བླ་མ་སེན་ཊར་ཝེན་ཀུ་ཝར་ལ་ཡོད་པ་དེ་དང་མཱ་ཏིན་ལུ་ཐར་ཀིང་གི་ཕའུན་ཌེ་ཤན་གཉིས་ཟུང་འབྲེལ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཀྱི་ཡ་རབས་སྤྱོད་བཟང་སྤེལ་ཡ་སྤྱི་དང་ལྷག་པར་དུ་ཨ་ནི་གཞོན་ནུ་ཚོ་ལ་ཡ་ཨ་ནི་ཁྱབ་ཆེན་པོ་སྤེལ་ཡ་གི་ཐབས་ལམ་ཆེད་ད་ལན་ཆེད་མངགས་བཅར་ཡ་གནད་འགག་དེ་རེད་ལགས། གཞི་རྩའི་མཱ་ཏིན་ལུ་ཐར་ཀིང་མཆོག་ནི་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ལྟ་གྲུབ་ལ་རྗེས་སུ་འབྲང་མཁན་ཞིག་ཡིན་ཞིང་། དམ་པ་ཁོང་ནས་ཨ་རི་ནང་མི་རིགས་ནག་པོའི་སྤྱི་དམངས་ཀྱི་རང་དབང་ཐོབ་ཐང་ཆེད་འཚེ་མེད་ཞི་བའི་ལམ་ནས་ལས་འགུལ་ཤུགས་ཆེ་སྤེལ་ཡོད་ཅིང་། ཕྱི་ལོ་1964ལོ་དམ་པ་ཁོང་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ཨ་རིའི་ནང་མི་རིགས་ནག་པོའི་སྤྱི་འབངས་ཀྱི་ཐོབ་ཐང་དང་རང་དབང་རྩོད་ལེན་གྱི་དབུ་ཁྲིད་སློབ་དཔོན་མཱ་ཏིན་ལུ་ཐར་ཀིང་གི་སྲས་མཱ་ཏིན་ལུ་ཐར་ཀིང་གསུམ་པ་བཞུགས་སྒར་རྡ་རམ་ས་ལ་ཆེད་བཅར་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་བཞིན་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་ནས་སེལ་ཐབས་གནང་གི་ཡོད་པ་དང་། དེ་བཞིན་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་སྤྱི་དང་། དམིགས་བསལ་བོད་མི་གྲངས་157གྱིས་བོད་དོན་འཐབ་རྩོད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་བའི་བརྒྱུད་རིམ་དང་། རྒྱ་ནག་གཞུང་གིས་བོད་མི་ལ་བྱ་ར་སོ་ཉུལ་གྱི་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ལ་དམ་དྲག་བྱེད་བཞིན་ཡོད་པ། མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བོད་ཕྲུག་ས་ཡ་1ལྷག་བཙན་འཇུག་གིས་ཆབ་སྲིད་ཀྱི་སློབ་གསོ་སྤྲོད་བཞིན་པ་སོགས་འགྲེལ་བརྗོད་གནང་འདུག་ཡང་མཱ་ཏིན་ལུ་ཐར་ཀིང་གསུམ་པ་ཁོང་གིས་ཐེངས་འདིར་བཞུགས་སྒར་རྡ་རམ་ས་ལ་ཕེབས་པའི་དམིགས་ཡུལ་དང་། ཁོ་རང་ངོས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་རྒྱུར་འབད་བརྩོན་གནང་འཆར་ལ། ཨ་རིའི་ནང་རྟེན་གཞི་བྱས་ཡོད་པའི་ཏཱ་ལའི་བླ་མའི་ལྟེ་གནས་ཁང་དང་མཉམ་ལས་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་དྲུག་པ་མཇུག་བསྒྲིལ་མ་ཐག་ཚེས་18ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་བདུན་པ་ཚོགས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2024དང་25ལོ་གི་རྒྱུན་གྲོན་དང་དམིགས་བསལ་ལས་དོན། དམིགས་བཀར་ལས་ཆེད་བཅས་པར་བཀའ་ཤག་གི་ཕྱོགས་བསྡོམས་འགྲོ་གྲོན་དགོས་དངུལ་རྒྱ་གར་སྒོར་མོ་ས་ཡ་3331ལྷག་ཙམ། ཨ་རིའི་སྒོར་མོ་ས་ཡ་4ལྷག་གྲོས་ཚོགས་ལ་འཆར་འབུལ་གནང་ཡོད་པ་དང་། བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་ལ་གྲོས་ཆོད་གྲོས་འཆར་བཏོན་ནས་བགྲོ་གླེང་གནང་ཡོད་པའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དེ་སྤྱི་ཟླ་3པ་གི་ཚེས་པ་18ནས་30གི་བར་བཞུགས་སྒར་དུ་འཚོགས་བཞིན་པ་གི་དབུ་འཛུགས་ཀྱི་སྟེང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་ནང་། སྤྱི་འཐུས་རྒྱུན་ལས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་གྲོས་འཆར་ཟིག་ཁུར་ཡོང་བ་གི་ཐོག་ནས། ཉེ་ཆར་བོད་ནང་གི་ཛ་དྲག་གནས་ཚུལ་དཔེར་ན་སྡེ་དགེ་གི་གནས་ཚུལ་སོགས་ཚང་མ་གསལ་བོ་འཁོད་ཡོད་པ་བཅས་ཀྱི་ཐད། སྤྱི་འཐུས་རྣམ་པས་སྤྱི་ཡོངས་ཀྱི་དགོངས་ཚུལ་སྤུངས་ཐུབ་པའི་རེ་བ་ཡོད་པ་དང་། ཡང་གྲོས་ཚོགས་ལས་རིམ་འདིར་ཁྲིམས་བཟོའི་ལས་དོན་ཁག་ཅིག་འགྲོ་དགོས་པ་དང་ཕྱོགས་མཚུངས། གནད་དོན་གལ་ཆེན་ཟིག་ནི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024་25ལོ་གི་སྔོན་རྩིས་གཏན་འབེབས་བྱ་དགོས་ཀྱི་ཡོད་པར་བརྟེན། དེ་ཚོ་ལ་སྤྱི་འཐུས་རྣམ་པས་རིག་པ་བསྒྲིམས་ནས་ཐུགས་སྣང་གནང་དགོས་པ་གལ་ཆེན་རེད་ཅེས་གསལ་སྟོན་གནང་གི་འདུག། ནི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024་25གི་སྔོན་རྩིས་དེ་དེ་རིང་གཏན་འབེབས་བྱེད་ཡག་གི་དུས་ཚོད་ཆགས་བསྡད་རེད། ནི་ཁ་སང་ཞུ་བ་གཞིར་བཟུང་གི་ཡོངས་གྲགས་ལ་ང་ཚོ་གྲོས་ཚོགས་ལོ་གཅིག་ལ་ཐེངས་གཉིས་ཚོགས་དགོས་པ་རེད། ཕྱི་ཟླ་3པའི་གྲོས་ཚོགས་དེ་སྔོན་རྩིས་གྲོས་ཚོགས་ཟེར། ཕྱི་ཟླ་9པའི་གྲོས་ཚོགས་དེ་ལས་བསྡོམས་གྲོས་ཚོགས་ཟེར་ནས་དེ་འདྲས་ཀྱི་ཐ་སྙད་བཏགས་བསྡད་ཡག་གི་གནད་དོན་ཆགས་བསྡད་དེ། གཙོ་བོ་ད་ང་ཚོ་སྔོན་རྩིས་ཀྱི་ལས་ཁུངས་ཁྱབ་ཁོངས་དུ་བཅས་པའི་སྔོན་རྩིས་དེ་གཏན་འབེབས་བྱ་དགོས་ཡ་ཆགས་བསྡད་དེ། གཙོ་བོ་དེ་ཚོ་ལས་རིམ་གཅིག་སླེབས་དགོས་རེད། དེ་ཡང་བཀའ་ཤག་གིས་ད་རྒྱབ་གཉེར་འཆར་འབུལ་ཞུས་པའི་རྩིས་ཤོག་ཚང་མ་ཚུར་གྲོས་ཚོགས་ལ་ཕུལ། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་ཚོད་དཔག་འཆར་རྩིས་ཚོགས་ཆུང་བཙུགས་ནས་དེ་གི་བསྐྱར་ཞིབ་ཞུས་པའི་སྙན་ཐོ་ཅིག་སླེབས་ཡོང་གི་རེད། དེ་ག་ནང་བཞིན་གྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024་25གི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་དེ་དེ་རིང་སླེབས་ཡོང་གི་རེད། ཨ་ནི་དེ་ཚོ་གི་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པ་གིས་ད་ཞེ་ས་འདྲ་མ་ཞུ་ན་ཅིག་རིག་པ་བསྒྲིམས་ནས་ཅིག་ཐུགས་སྣང་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་ནང་ཛ་དྲག་གནས་སྟངས་ཀྱི་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ནས་བཏོན་གནང་བ་གི་ནང་། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པ་གི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གནས་རྩ་མེད་ཀྱིས་བོད་མི་རིགས་རྒྱ་བསྒྱུར་གྱི་ཐབས་ཇུས་མཚམས་འཇོག་དགོས་པ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ་དང་སྤྲུལ་སྐུ་གི་ལམ་ལུགས་ལ་ཐེ་བྱུས། བོད་བརྒྱུད་ནང་བསྟན་ལ་དམ་དྲག་གི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པ། རྒྱ་ནག་གིས་སྡེ་དགེ་དབོན་པོ་སྟོད་ཀྱི་མི་མང་ལ་བརྡབ་གསིག་གཏོང་བཞིན་པས་མཚོན། བོད་ཀྱི་ཁོར་ཡུག་གཏོར་བཅོམ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ། ཐ་ན་རྒྱལ་མཚམས་བརྒལ་ཏེ་རང་དབང་ལུང་པ་གི་བོད་མི་ཚོར་ཡང་སྡིགས་སྐུལ་སུན་གཙེར་བཟོ་བཞིན་པ་མཚམས་འཇོག་དགོས་པ་གི་སྐུལ་མ་གནང་གི་འདུག། ལྔ་པ། སྡེ་དགེ་དབུས་སྟོད་དུ་གློག་ཁང་ཆུ་རགས་འཛུགས་སྐྲུན་ལས་འཆར་འོག་ མི་མང་སྟོང་ཕྲག་མང་པོ་བརྡབ་གསིག་གཏོང་བཞིན་པ་ཚོས་བོད་ནང་གཏེར་ཁ་སྔོག་འདོན་དང་། ཆུ་རགས་གསར་རྒྱག་རྒྱལ་སྤྱིའི་སྤྱི་གླིང་འཛུགས་སྐྲུན་སོགས་བོད་ཀྱི་ཁོར་ཡུག་གཏོར་སྐྱོན་དང་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་རྣམས་འཕྲལ་དུ་མཚམས་འཇོག་བྱ་དགོས་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ཙམ་མ་ཟད་རྒྱལ་མཚམས་ལས་བརྒལ་ཏེ། བོད་ཕྱི་ལོགས་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོ་ཡང་སྡིགས་སྐུལ་སུན་གཙེར་བཟོ་བ་དང་། དེང་གི་ཁ་པར་དང་བརྡ་འཕྲིན་བརྒྱུད་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་བྱ་ར་བྱེད་པ་སོགས་མཚམས་འཇོག་བྱ་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དེ་དག་འགོག་ཐབས་བྱ་དགོས་པའི་སྐུལ་འདེད་ཞུ་རྒྱུ་ཡིན། བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་གྲོས་ཆོད་གྲོས་འཆར་དང་འབྲེལ་བ་གི་གྲོས་ཚོགས་སུ་བགྲོ་གླེང་ལས་རིམ་དུ། བོད་མི་མང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་ནས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་དགོངས་པ་ཆེ་བཞེས་ཀྱིས། སོ་སོ་དང་རྒྱ་ཆེའི་མང་ཚོགས་ཚང་མས་བོད་སྤྱི་བའི་རྩ་དོན་དུ་སྔར་ལྷག་འབད་བརྩོན་བསྟེན་དགོས་པ་གི་རེ་སྐུལ་གནང་གི་འདུག། འགན་ཆེ་བ་ཅིག་ཡོད་པ་གི་ངོས་འཛིན་བྱས་པའི་ཐོག་ནས་དུས་ཚོད་ཆུད་ཟོས་སུ་མ་འགྲོ་བའི་ཐོག་འབད་བརྩོན་བྱེད་བཞིན་པ་དང་། རྒྱ་ཆེའི་མང་ཚོགས་ལ་ཡིན་ནའི་ཀྱི་ཐུགས་བློ་བདེ་པོའི་ནང་ནས་འདུག་བྱས་ནས་ཞུ་ཡ་ཅིག་དང་། བོད་སྤྱི་པའི་ཐོག་ལ་འབད་བརྩོན་གནང་ཡ་གནང་གི་ཡོད་རེད་དེ། འབད་བརྩོན་སྔར་ལས་ལྷག་པ་ཅིག་གནང་དགོས་ཀྱི་འདུག་བྱས་ནས་ཞུ་འདོད་ཅིག་བྱུང་སོང་། གཞན་ཡང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ནས་ང་ཚོའི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་ཁབ་ཟིག་གི་ནང་ཁུལ་གྱི་རྩོད་པ་གཅིག་པོ་མིན་པར། བོད་མི་རིགས་ཀྱི་བདག་དབང་གི་བསམ་བློའི་སྟེང་དང་ང་ཚོས་འཛམ་གླིང་གི་ཐོག་བཤད་དགོས་པ་ཧ་ཅང་གལ་ཆེན་རེད་ཅེས་དགོངས་ཚུལ་གསུང་གི་འདུག། ཆབ་སྲིད་ཀྱི་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་དེའི་ཐོག་ནས་ད་ང་ཚོའི་འགྲོ་བ་མིའི་ཐོབ་ཐང་དང་ཅིག་རྒྱལ་ཁབ་ཅིག་གི་ནང་ལོགས་ཀྱི་རྩོད་པ་གཅིག་པུ་མ་ཡིན་པའི་བོད་མི་རིགས་ཀྱི་བདག་དབང་དང་བསམ་བློ་དེའི་སྒང་ལ་ཡང་ང་ཚོ་གིས་བཤད་དགོས་གལ་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་སྒང་ལ་ཆགས་འདུག་བསམ་གྱི་འདུག་མ་གཏོགས། ག་ཚད་མོ་ག་ཚད་བཤད་ན་ནང་ལོགས་རང་ལ་རྩོད་ཡག་གི་གནས་སྟངས་ང་ཚོ་གཅིག་པོ་བཤད་ནས་བསྡད་ན། ཁོ་རྒྱལ་སྤྱི་གི་ནང་ལ་ནང་སྲིད་ཀྱི་གནས་སྟངས་ཟེར་ཞིག་དེའི་འདྲ་བོ་ཅིག་ཆགས་ཡག་གི་ཉེན་ཁ་འདུག། དེའི་སྒང་ལ་ང་ཚོ་གིས་བསྐྱར་ཞིབ་ཀྱིས་བསམ་བློ་གཏང་དགོས་པ་ཞིག་ཆགས་འདུག་ཞུ་བ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་གི་གྲོས་ཚོགས་ཚོགས་དུས་བདུན་པ་གི་ལས་ཉིན་དང་པོ་དེར། རྩིས་ལོ་2024དང་25གི་ལོ་གི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྒྲོག་སྦྱང་གནང་བ་གི་ནང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་གི་རྩིས་ལོ་2024དང་25གི་ལོ་གི་རྒྱུན་གྲོན་དང་དམིགས་བསལ་ལས་དོན། དམིགས་བཀར་ལས་འཆར་བཅས་པར་བཀའ་ཤག་གིས་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་ས་ཡ་3331ལྷག་འཆར་འབུལ་གནང་བ་དང་། དགོས་དངུལ་འདི་དག་རྩིས་ལོ་2023-24ལོ་གི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་སྒོར་ས་ཡ་3034ལྷག་ལས། སྒོར་ས་ཡ་297ལྷག་དང་། བརྒྱ་ཆ་9.81གི་མང་བ་གནས་གི་འདུག་ཅེས་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། སྤྱི་འཐུས་ཚོགས་གཙོས་གྲོས་ཚོགས་ནང་བཀའ་མོལ་གང་གནང་བ་དེ་བོད་སྤྱི་བ་དང་རྩ་དོན་ལ་ཕན་པའི་ཆེད་དུ་དགོངས་པ་བཞེས་རྒྱུ་གལ་ཆེན་པོ་ཡིན་པ་གྲོས་ཚོགས་ཚོགས་དུས་དྲུག་པའི་མཇུག་བསྡོམས་གསུང་བཤད་ཐོག་གསུངས་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ང་ཚོ་གྲོས་ཚོགས་ཀྱི་སྡིངས་ཆ་འདི་གཙོ་བོ་བོད་སྤྱི་པ་ཟེར་ན་མི་འདུག་བོད་མི་ས་ཡ་དྲུག་གི་བདེ་དོན་གྱི་གནས་བབ་དང་འབྲེལ་བ་ཆགས་དགོས་པ་རེད། དེ་ནང་གླེང་སློང་ག་རེ་གནང་བ་ཡིན་ན་ཡང་བོད་སྤྱི་པའི་གི་ཆེད་དུ་གྱི་རྩ་དོན་ཡིན་ན་འདྲ། འཛིན་སྐྱོང་ཡིན་ན་འདྲ། ལས་དོན་ག་རེ་གི་ཐོག་ལ་ཡིན་ན་ཡང་ཐུགས་ཕན་གསོས་པ་ཅིག་ཡོང་ཐུབ་ཡག་གི་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག། གྲོས་ཚོགས་ནང་ལོགས་ལ་ཀྱི་སོ་སོ་ངོས་ནས་ཀྱི་རྣམ་འགྱུར་དང་བློ་ཁོག་འདྲ་བོ་དེ་འདྲའི་ངོམ་ས་དེ་མ་རེད། མི་ཟེར་དེ་ཀྱི་སོ་སོ་གི་གནས་བབ་ཅིག་ལ་ཐུག་པ་ཡིན་ན་སུ་ལ་ཡིན་ན་ཡང་ཀྱི་བསམ་བློ་ཅིག་གཏོང་ས་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ་གཙོ་བོ་སོ་སོ་གི་རྣམ་དཔྱོད་བསྟན་ས་རེད། བློ་གྲོས་བསྟན་ས་ཆགས་བསྡད་ཀྱི་རེད། རྒྱུ་མཚན་བསྟན་ས་ཆགས་དགོས་རེད། འཛིན་སྐྱོང་ལ་ཡིན་ན་ཐུགས་ཕན་གསོས་ཀྱི་རེད། སྤྱི་ཚོགས་ལ་ཡིན་ན་ཐུགས་ཕན་གསོས་ཀྱི་རེད། སྒེར་སོ་སོ་ངོས་ནས་ཡིན་ན་ཡང་ཁོ་ལས་དོན་བྱེད་པའི་རིང་ལ་ཁོ་དེ་འདྲས་ཅིག་བྱེད་བསམ་བསམ་གྱི་སོ་སོ་བག་ཆགས་བཟང་པོ་རྒྱག་གི་རེད་བ། དེ་འདི་ཚོ་ཐོག་ལ་མ་འོངས་པ་ང་ཚོ་ཅིག་དགོངས་པ་རྒྱ་ཆེ་ས་ནས་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག། དེ་བཞིན་ཡང་ཁོང་གིས་ད་རིང་ཚོགས་དུས་དྲུག་པའི་ཐོག་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ལྔ་ཙམ་གཏན་འབེབས་གནང་ཐུབ་ཡོད་པ་དང་། ཁོང་རྣམ་པ་ང་ཚོའི་སྤྱི་ཚོགས་ནང་གི་བྱས་རྗེས་ཅན་གྱི་མི་རབས་རྒན་པ་རྣམས་ཆགས་ཀྱི་ཡོད་དུས། ད་རེས་ཁོང་རྣམ་པར་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་འཇོག་ཐུབ་པ་དེ་ཡག་པོ་བྱུང་ཡོད་སྐོར་དང་། ང་ཚོས་ཁོང་རྣམ་པར་མྱ་ངན་གུས་འདུད་ཞུས་པ་དང་མཉམ་དུ་སོ་སོའི་ངོས་ནས་བསམ་བློ་བཏང་ཐུབ་དགོས་ཡ་དེ་གལ་ཆེ་ཡིན་པ་གསུངས་གནང་སོང་། མ་འོངས་པ་ང་རང་ཚོ་གི་ངོས་ནས་ཡིན་ན་ཡང་བོད་སྤྱི་པའི་གི་བདེ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་འདྲ། བོད་མི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ན་འདྲ། ང་ཚོ་འགན་ཁུར་ཅིག་བཞེས་ཐུབ་དགོས་ཡ་གི་ད་མིག་དཔེ་ལྟ་ས་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་དེ། ཨ་ནི་དེ་ཚོ་ང་ཚོ་མཉམ་དུ་ཅིག་མྱ་ངན་གུས་འདུད་ཞུ་ཡ་དང་མཉམ་དུ་སོ་སོའི་ངོས་ནས་ད་བསམ་བློ་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ནི་དེ་ང་ཚོ་མྱ་ངན་གུས་འདུད་ཞུ་ཡ་གི་རྒྱུ་མཚན་དེ་ཡང་དེ་འདྲས་ཅིག་མེད་ན་བསམ་གྱི་འདུག། དེ་ནི་ང་ཚོ་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག། མཐའ་མཇུག་ཁོང་གིས་དུས་རབས་21པའི་སྤྱི་ཚོགས་འདིའི་ནང་ཚང་མ་གོ་ལ་གཅིག་གྱུར་དང་གཅིག་གིས་གཅིག་ལ་བརྟེན་དགོས་པར་སོང་། ང་རང་ཚོའི་བོད་ཀྱི་རྩ་དོན་ཡང་བོད་དོན་རྒྱབ་སྐྱོར་གནང་མཁན་ཚོ་ལ་བརྟེན་དགོས་པར་སོང་། ང་ཚོའི་ངོས་ནས་ཁོང་རྣམ་པར་བཀའ་དྲིན་བསམ་ཤེས་གནང་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ད་དེང་སང་གི་སྤྱི་ཚོགས་དུས་རབས་21ནང་ལ་སླེབས་ཡོད་དུས། སྤྱི་ཚོགས་ཚང་མ་གོ་ལ་གཅིག་གྱུར་གྱི་འདུ་ཤེས་སླེབས་ཡོང་དགོས་པ་རེད། གཅིག་གཅིག་ལ་བརྟེན་དགོས་ཡ། གཅིག་གཅིག་གི་རྒྱབ་སྐྱོར་བྱེད་དགོས་ཡ། གཅིག་གཅིག་གི་མཐུན་ལམ་འཚོལ་དགོས་ཡ་གི་དེ་འདྲའི་གནས་བབ་ཆགས་བསྡད་དེ། ང་རང་ཚོ་གི་བོད་ཀྱི་རྩ་དོན་ཡིན་ན་ཡང་ཁོ་གོ་སྐབས་དང་སྡིངས་ཆ་དེ་ཡི་ཐོག་ལ་སླེབས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་ཡ་ལ་ཁོ་རང་ཚོ་ངོས་ནས་ཐུགས་སྣང་གནང་བ། ང་རང་ཚོ་གི་སྐབས་དང་དུས་ལ་རྒྱབ་སྐྱོར་བྱེད་མཁན་ཚོར་ཐུབ་པ་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས། ང་ཚོ་མ་འོངས་པ་ཡིན་ན་ཡང་དེ་ཚོ་ང་ཚོ་རྒྱུ་མཚན་དེ་ཚོ་ལ་བསམ་བློ་བཏང་ནས་ནི་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དང་། ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་རྣམ་པ་ཡིན་ན་ཡང་ང་ཚོ་བཀའ་དྲིན་བསམ་ཤེས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་དེ་མཇུག་སྐྱོང་འདྲ་བོ་ཅིག་ཞུ་ན་བསམ་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། འཛམ་གླིང་གི་རྒྱལ་ཁབ་18ཀྱི་ནང་བོད་དོན་དང་བླངས་ཞུ་གཏུག་པ་521དང་བླངས་ཀྱི་ཐོག་ནས་འཛུལ་ཞུགས་གནང་ཡོད་པའི་སྐོར། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་གྲོས་ཚོགས་སུ་ལན་འདེབས་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་གི་འཕྲོ་སྐྱོང་གི་ལས་ཉིན་བདུན་པ་སྟེ། སྤྱི་ཟླ་3པ་གི་ཚེས་པ་16ཉིན་གྱི་གྲོས་ཚོགས་ལས་རིམ་དུ། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པ་གི་སྤྱི་ལོ་2022དང་23ལོ་གི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་འབྲེལ། སྤྱི་འཐུས་རྒྱུན་ལས་ཀྱིས་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པ་གི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བ་གི་སྙན་ཐོ་ནང་གསལ། སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད་གནང་བ་གི་ནང་། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་བོད་དོན་དང་བླངས་ཞུ་གཏུག་གི་ཚོགས་མི་རྣམས་ནི་སོ་སོའི་རང་དབང་གི་ཐོག་ནས་འགེངས་ཤོག་བརྒྱངས་ཏེ་ཚོགས་མི་ཆགས་ཀྱི་ཡོད་པ་མ་གཏོགས། ང་ཚོས་ལས་འགུལ་བ་ཡོད་བསྡད་པ་ཟིག་ཐོ་གཞུང་དུ་བཅུག་པ་དེ་འདྲ་བྱུང་མེད་པ་དང་། ཚང་མ་དང་བླངས་ཀྱི་འཛུལ་ཞུགས་གནང་བ་ནི་རྒྱལ་ཁབ་18ཀྱི་ནང་གི་ཞུ་གཏུག་པ་521ཡོད་པ་གསལ་བཤད་གནང་གི་འདུག་བོད་དོན་དང་བླངས་ཞུ་གཏུག་གི་ཚོགས་མི་ཆགས་ཡ་ལ། ཚོགས་མི་དེ་ཚོ་གིས་སོ་སོ་གི་རང་དབང་གི་ཐོག་ནས་སོ་སོ་དང་བླངས་ཀྱི་ཐོག་ནས་ང་ཚོ་དེ་ལ་འགེངས་ཤོག་ཅིག་རྒྱག་ཡ་ཡོད་རེད། འདི་རྒྱག་པའི་ཐོག་ནས་ཚོགས་མི་ཆགས་ཀྱི་ཡོད་རེད་མ་གཏོགས། ང་ཚོ་གི་མི་གཅིག་ད་ལྟ་ག་ལབ་དགོས་རེད། ལས་འགུལ་བ་གཅིག་དེ་འདྲ་ཅིག་ཡོད་བསྡད་པ་ཅིག་མིང་དེ་ང་ཚོ་འདི་ཐོ་གཞུང་ནང་ལ་བཅུག་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཚང་མ་དང་བླངས་ཀྱི་ཐོག་ནས་འཛུལ་ཞུགས་གནང་པ་དེ་ཚོ་ད་ལྟ་521རྒྱལ་ཁབ་18ནས་ཆགས་པ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་ང་ཚོའི་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་ད་ང་ཚོ་གི་ད་ལྟ་བཀའ་ཤག་སྐབས་16པའི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་16པ་འདི་གིས་ད་ལྟ་བོད་དོན་དང་བླངས་ཞུ་གཏུག་འདིའི་སྐོར་ལ་གལ་ཆེན་དོན་ཆེན་བརྩིས་ནས། ད་འདི་ང་ཚོ་གི་ལས་གཞི་གསར་པ་བརྩིས་པ་ཡིན་ན། ད་གསར་པ་བརྩིས་པ་ཡིན་ན་མ་འགྲིག་པ་གང་ཡང་མི་འདུག་ད་ཡིན་ད་སྔོན་མ་ནས་ང་ཚོ་ད་ལྟ་Youth Forum དང་དེ་འདྲ་ཡོད་ཡོད་པ་རེད་དེ། ཡིན་ན་ང་ཚོ་གི་དེ་ལ་ཡང་གཞོན་སྐྱེས་ཡིན་ན་རེད། ད་བོད་མི་སུ་འདྲ་ཅིག་ཡིན་ན་དེ་ལ་ཆབ་སྲིད་ཀྱི་ནང་ལ་ཡང་ཞུ་གཏུག་བྱེད་ཡ་རེད། ཆ་ཤས་ལེན་ཡ་གི་སྡིངས་ཆ་ཅིག་ང་ཚོ་གི་བསྐྲུན་ཡོད་རེད། བོད་དོན་དང་བླངས་ཞུ་གཏུག་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16པའི་གཞོན་སྐྱེས་རྣམས་གཙོས་པ་གི་འཛམ་གླིང་ཡུལ་གྲུ་གང་ན་སུ་བཞུགས་ཀྱི་བོད་མི་ཚོས་ཆབ་སྲིད་ཀྱི་ནང་ཞུ་གཏུག་ཆ་ཤས་ལེན་ཆེད་དུ་སྡིངས་ཆ་བསྐྲུན་པ་ཟིག་ཡིན་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་དང་སྒེར་གྱི་ངོ་ཚབ་སོགས་གཞོན་སྐྱེས་རྣམ་པར་དུས་ནས་དུས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན། རྒྱལ་སྤྱིའི་སྒྲིག་འཛུགས་དང་གཞུང་ཁག་ལ་བོད་དོན་ཞུ་གཏུག་གནང་ཕྱོགས་ཀྱི་ལམ་སྟོན་དང་ཟབ་སྦྱོང་ཕུལ་ཡོད་པ་མ་ཟད། བོད་མི་གཞོན་སྐྱེས་ཚོས་ཀྱང་དེར་བརྟེན་ཨ་མི་རི་ཁ་དང་ཡུ་རོབ་སོགས་སུ་བོད་དོན་དང་བླངས་ཞུ་གཏུག་གི་ལས་འགུལ་རིམ་ཅན་དུ་སྤེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཉག་ཆུ་རྫོང་མགར་ར་གྲོང་ཚོའི་མེ་སྐྱོན་ཁྲོད་དུད་ཁྱིམ་ཁག་ཅིག་གི་སྡོད་ཁང་མེས་ཚིག་ཡོད་པ་དང་། ད་དུང་ཡང་མེ་གསོད་ཐུབ་མི་འདུག་ཚེས་17ཉིན་ཉག་ཆུ་རྫོང་མགར་ར་གྲོང་སྡེའི་པད་རྩེ་གྲོང་ཚོའི་ཤིང་ནགས་ལ་ཚེས་15ཉིན་མེ་སྐྱོན་ཤོར་བ་ད་དུང་ཡང་གསོད་ཐུབ་མེད་པ་མ་ཟད། གྲོང་ཚོའི་དུད་ཚང་ཁག་ཅིག་མེས་ཚིག་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་དྲ་ལམ་དུ་མེ་སྐྱོན་གྱི་གནས་ཚུལ་ནག་བསུབ་དང་། ས་གནས་སུ་མེ་སྐྱོན་སྐོར་གྱི་བརྙན་དང་པར་བརྒྱུད་སྐུར་བྱས་རིགས་ཁྲིམས་འགལ་ཡིན་པར་འཛིན་བཟུང་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ད་ལྟའི་ཆར་མེ་སྐྱོན་བྱུང་ཡུལ་གྱི་ཡུལ་མི་ཚང་མ་ཉག་ཆུ་རྫོང་དུ་གནས་སྤོར་བྱས་ཡོད་པ་དང་། རི་ངོས་སུ་ཡོད་པའི་སེམས་ཅན་ལ་གནོད་འཚེ་བྱུང་ཡོད་པས། མི་ལ་ཤི་རྨས་ཀྱི་གནས་ཚུལ་གོ་ཐོས་མེད་པའི་སྐོར། བོད་ཕྱི་ནང་གཉིས་ཀྱི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་ནང་གི་འབྲེལ་ཡོད་མི་སྣ་ཁག་ཅིག་གིས་མུ་མཐུད་དུ་བརྗོད་དོན་ལ། མེ་སྐྱོན་བྱུང་ནས་ཉིན་མཚན་བཞི་ལ་ཉེ་བ་ཡིན་ན་ཡང་། ཚེས་17ཉིན་མེ་གསོད་མཁན་ཡོང་གི་ཡོད་པ་ལས། མེ་སྐྱོན་བྱུང་མ་ཐག་མེ་གསོད་རིགས་ཀྱི་ལས་དོན་མ་གཉེར་བས། པད་རྩེ་ཡུལ་ཚོའི་དུད་ཁྱིམ་ཁག་ཅིག་གི་སྡོད་ཁང་ཚང་མ་མེས་ཚིག་སོང་ལ། ས་གནས་དེ་རི་མཐོ་གཡང་གཟར་དང་ནགས་རི་སྟུག་པོ་ཡིན་པས། མེ་ཕྱོགས་མང་བོ་ཞིག་ནས་འབར་ཡོད་པས། མེ་སྐྱོན་བྱུང་བའི་རི་འདབས་ཀྱི་སྡེ་བ་11ལྷག་ལ་ཉེན་ཁ་ཡོད་པ་དང་། རི་ངོས་ཀྱི་མེ་སྐྱོན་དང་ཁ་ཐག་ཉེ་ས་རུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་གསར་འཛུགས་གནང་བའི་འཇམ་དབྱངས་ཆོས་གླིང་གི་དགོན་པ་ཡང་ཉེན་ཁའི་གནས་སུ་ལྷུང་ཡོད་པ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་མེ་སྐྱོན་བྱུང་བའི་ས་གནས་སུ་མེ་གསོད་རུ་ཁག་དང་ཐད་འཕུར་གནམ་གྲུ་སོགས་བཏང་ནས་མེ་གསོད་ལས་དོན་སྒྲུབ་བཞིན་ཡོད་པ་དང་། མེ་སྐྱོན་བྱུང་ཡུལ་གྱི་ དུད་ཁྱིམ་837གི་མི་གྲངས་3396བདེ་འཇགས་ཀྱི་གནས་སུ་གནས་སྤོར་བྱས་ཡོད་པ་འགྲེལ་བརྗོད་བྱས་འདུག། འབྲེལ་ཡོད་གཞན་ཞིག་གིས། ཚེས་17ཉིན་བོད་ནང་གི་ཕྱི་དྲོ་ཆུ་ཚོད་5པའི་སྟེང་མེ་སྐྱོན་ད་དུང་ཡང་གསོད་ཐུབ་མེད་པ་དང་། ཉག་ཆུ་རྫོང་དང་འདབས་འབྲེལ་རྔ་བ་ཁུལ་དང་ཡུན་ནན་སོགས་སུ་ཡང་མེ་གསོད་རུ་ཁག་ཡོང་གི་ཡོད་པའི་གནས་ཚུལ་གོ་ཐོས་ཡོད་ན་ཡང་། དྲ་ལམ་ལ་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པས། གནས་ཚུལ་མང་བོ་ཞིག་ཕན་ཚུན་བརྒྱུད་སྐུར་བྱེད་ཐུབ་མེད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། རྒྱ་གར་གྱི་གྲངས་ཉུང་མི་རིགས་དང་སུད་སི་རིག་སྡེའི་འཐུས་མི་ཟུར་པ་ལ་དྭགས་པ་བླ་མ་བློ་བཟང་ལགས། བོད་མིའི་སྤྱི་ཚོགས་ནང་ཡོངས་གྲགས་སུ་ལ་དྭགས་བླ་མ་བློ་བཟང་ཞེས་པ། སྤྱི་ཟླ་3པའི་ཚེས་16ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་དགོངས་པ་རྫོགས་འདུག། ཞིང་གཤེགས་དམ་པ་བླ་མ་བློ་བཟང་ལགས་ཀྱི་སྐུ་ཕུང་ལ་དྭགས་ལ་གདན་འདྲེན་ཞུས་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཞིང་གཤེགས་ཡོངས་གྲགས་བླ་མ་བློ་བཟང་ལགས་ཞེས་འབོད་ཀྱི་ཡོད་པ། མཚན་གང་པོར་བླ་མ་བློ་བཟང་ཆོས་འཕེལ་ལགས། དགུང་ལོ་94ཡིན་པ། ཉེ་ལམ་ཕྱི་ལོ་2024ཕྱི་ཟླ་3པའི་ཚེས་16ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་དགོངས་པ་རྫོགས་པའི་གནས་ཚུལ་འོག་ཕྱི་ཚེས་17ཉིན་ཞིང་གཤེགས་དམ་པ་ལགས་ཀྱི་སྐུ་ཕུང་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་ལ་དྭགས་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་གནམ་ཐང་ནས་ལ་དྭགས་གླེ་ཆུ་གཙུག་ལག་ཁང་དུ་གདན་ཞུས་སོང་། དེ་དུས་ལ་དྭགས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་གཙོས་ས་གནས་ཀྱི་ཡུལ་མི་མང་དག་ཞིག་ནས་ཞིང་གཤེགས་ལགས་ཀྱི་བཀའ་དྲིན་ཚོར་ཕྱིར་རྒྱ་ལམ་གྱི་ཟུར་དུ་ཐོན་པ་དང་གླེ་ཇོ་ཁང་དུ་གུས་བརྩི་ཞུ་བར་བཅར་འདུག། བླ་མ་བློ་བཟང་ལགས་ལ་དྭགས་སྤྱི་ཚོགས་གཅིག་པུ་མིན་པར་བོད་པ་དང་ཧི་མ་ལ་ཡའི་སྤྱི་ཚོགས་གཙོས་རྒྱ་གར་གྱི་ཕྱོགས་འདྲ་མིན་དུ་བཀའ་དྲིན་བསྐྱངས་ཡོད་པ། དེ་ཡི་ནང་དམིགས་བསལ་དུ་ནང་པ་དང་འབྲེལ་ཕྱག་ལས་གང་ཆེན་མཛད་ཡོད་པ་དང་། སྐུ་ཚེ་སྨད་རིང་འཕྲོད་བསྟེན་དང་འབྲེལ་མི་ནད་པ་གྲངས་ལས་འདས་པ་ལ་རོགས་གནང་འདུག། བླ་མ་བློ་བཟང་ལགས་ཆུང་དུས་ལ་དྭགས་དཔེ་ཐུབ་དགོན་གྱི་ཁྱབ་ཁོངས་ཡིན་པར་གསང་སྒར་དགོན་དུ་གྲྭ་པ་གནང་རྗེས། ཕྱི་ལོ་1951ལོར་ཞིང་གཤེགས་དམ་པ་ལ་དྭགས་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་19པ་ལགས་ཀྱི་ལམ་སྟོན་འོག་རྒྱ་གར་སར་ནཱཐ་དུ་སློབ་སྦྱོང་གནང་དུ་ཕེབས་པ་དང་། དེའི་རྗེས་བོད་ལ་ཕེབས་འདུག། རྒྱ་ནག་གིས་བོད་བཙན་འཛུལ་བྱས་རྗེས། བླ་མ་བློ་བཟང་ལགས་རྒྱ་གར་ལ་ལོག་རྗེས་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་19པ་ལགས་ཀྱི་དགེ་ཕྲུག་ཚུལ་དུ་གཞོན་སྐྱེས་ཀུན་ལ་སློབ་སྦྱོང་བྱེད་ཕྱིར་རྒྱ་གར་རྒྱལ་ས་ལྡི་ལི་རུ་Ladakh Institute of Higher Studies ཞེས་ལ་དྭགས་མཐོ་རིམ་སློབ་གྲྭ་དང་། གཞན་ལ་དྭགས་ནས་ཡིན་པའི་ནད་པ་མང་པོ་ལྡི་ལིར་སྨན་བཅོས་བྱེད་ཕྱིར་ཕེབས་མཁན་ཀུན་ལ་ལ་དྭགས་བུདྡྷ་བི་ཧ་ར་ཞེས་བཙུགས་འདུག། བླ་མ་ལགས་ཀྱི་སྐུ་འཚོ་བཞུགས་སྐབས། དམིགས་བསལ་དུ་རྒྱ་གར་ནང་ནང་པའི་གནས་རྙིང་པ་མང་པོ་ཉམས་པ་སླར་གསོ་བྱེད་རྒྱུ་དང་། International Buddhist Confederation ཞེས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེ་གསར་འཛུགས་གནང་མཁན་ཚོགས་མི་གལ་ཆེན་ཞིག་ཡིན་པ་རེད་འདུག། དེ་མ་ཟད་ཨ་ཤོ་ཀ་མི་ཤོན་ཞེས་ལ་དྭགས་པ་དང་བོད་པ། ཡང་ཆོས་རིག་དབྱེ་བ་མེད་པ་མང་པོ་རྒྱ་གར་རྒྱལ་ས་ལྡི་ལིར་འབྲས་ནད་གཙོས་ནད་འདྲ་མིན་གྱི་སྨན་བཅོས་བྱེད་དུ་ཕེབས་མཁན་མང་པོ་ལ་དུས་ཚོད་མཐུན་རྐྱེན་བསྐྲུན་པ་མི་མང་དག་ལ་ཕན་ཐོགས་བཞིན་ཡོད་པ་རེད་འདུག། བླ་མ་ལགས་ཀྱིས་རྒྱ་གར་གྱི་SC ST Commission འམ་Scheduled Tribe དང་Scheduled Caste ཞེས་རྒྱ་གར་དབུས་གཞུང་གི་ཟུར་གསལ་མི་རིགས་དང་ཟུར་གསལ་རུ་སྡེ་ཚོགས་ཆུང་གི་ཚོགས་མི་གནང་རྗེས། ལ་དྭགས་པ་ཀུན་ལ་དེའི་གནས་བབ་ཐོབ་ཕྱིར་ཕྱག་ལས་མང་དག་གནང་ཡོད་པ་རེད་འདུག། ལ་དྭགས་པ་རྣམས་ཀྱིས་བླ་མ་ལགས་ཀྱི་བཀའ་དྲིན་འཁོར་ཐབས་མེད་པ་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ཟུར་པ་ཡིན་པ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་གསུངས་སོང་། ལོ་མཇུག་སྟེ་ཁོང་ཟེར། ཁོང་འདྲ་བའི་དགེ་བའི་བཤེས་གཉེན་དགོངས་པ་རྫོགས་དུས་ལ་དྭགས་ལ་བར་སྟོང་ཆེན་པོ་ཞིག་ཆགས་ཡོད་རེད། ཁོང་གི་སྐུ་ཚེ་གང་པོ་གཞན་གྱི་དོན་དང་སྤྱི་ཚོགས་ཆེད་ཕྱག་ལས་གང་ཆེན་མཛད་པ་དང་ཞི་བའི་ངང་དགོངས་པ་རྫོགས་ཡ་དེ་ང་ཚོ་ཚང་མས་མྱ་ངན་ཞུ་དགོས་མ་རེད་བསམ་གྱི་འདུག། འོན་ཀྱང་ཁོང་སྐུ་འཚོ་བཞུགས་སྐབས་ཁོང་གི་བཀའ་དྲིན་ཚོར་ཕྱིར་གཟེངས་རྟགས་ཤིག་ཀྱང་ཕུལ་དགོས་ཆོག་ཡོད་མ་རེད། ཞིང་གཤེགས་བླ་མ་བློ་བཟང་ལགས་བོད་པའི་སྤྱི་ཚོགས་ལ་ཡང་དམིགས་བསལ་དུ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་ལ་དྭགས་གནས་སྡོད་བོད་མི་ཡིན་པ་ཚེ་རིང་དབང་ཕྱུག་ལགས་ཀྱིས། བླ་མ་བློ་བཟང་སྐུ་མདུན་ཨ་ནི་བས་གཞོན་གཞོན་སྐུ་གཞོན་ནུའི་དུས་ནས་ཨ་ནི་བས་དེ་བོད་དོན་ལ་ཐུགས་ཁྲལ་དཔེ་ཆེན་པོ་ཡོད་མཁན་དེ་འདྲ་རེད། ཨ་ནི་བ་ཀུ་ལ་རིན་པོ་ཆེ་གི་ཞབས་ཕྱི་གནང་བའི་སྐབས་ལ་ཡང་རེད། ད་ག་ནང་བཞིན་བོད་པའི་གི་ཨ་ནི་ཆབ་སྲིད་པ་དེང་སང་སྒང་ལ་བཞུགས་མཁན་དང་ཨ་ནི་བགྲེས་ཡོལ་ལ་ཕེབས་ཚང་མ་མཉམ་དུ་ལ་དཔེ་འགྲིག་པོ་ཡོད་རེད། བོད་དོན་ལ་དངོས་གནས་ཁོ་རང་རྒྱ་མི་ཆུང་བ་གི་ཨ་ནི་ག་ལ་གོ་རེད། ད་ང་ཚོ་ལ་མཐུན་འགྱུར་ཡག་ཐག་ཆོད་གནང་ཡོད་རེད། ང་ཚོ་མེད་པའི་སྐབས་ལ་དངོས་གནས་ཁོ་རང་དགོས་འབྲེལ་གནང་ཡོད་རེད། ཨ་ནི་ད་ལྟའི་སྐབས་སུ་ང་ཚོ་དེ་བ་ལ་སྙིང་གི་ནད་པ་ཡིན་ན་རེད། སྐྲན་ནད་ན་གི་ཡོད་ན་རེད། ཨ་ནི་ག་འདྲའི་འདྲ་ཅིག་ནད་པ་ཅིག་ཡོད་ན་ཡང་བླ་མ་བློ་བཟང་ལ་ཞུ་ཆོག་ཆོག་ཅིག་དང་ཁོས་གནང་གི་མ་རེད་བསམ་བསམ་གི་སེམས་ལ་དོགས་པ་ཁྱོན་ནས་མེད་པའི་ཐོག་ནས་མི་མང་པོ་ཅིག་ལ་ད་ལྟ་མཐོང་སྟེ་གསོན་པོ་བསྡད་དེ་ཉིད་མི་མང་པོ་ཅིག་ལ་རེད། བྱས་ཙང་དངོས་གནས་ཁོ་རང་གི་བཀའ་དྲིན་འདི་གསབ་ཡག་ད་ལ་དྭགས་སྤྱི་ཚོགས་ནང་ལ་ཁག་པོ་རེད་བསམ་བསམ་ཅིག་ང་རང་དྲན་གི་ཡོད། ང་རང་གི་དེ་སོང་ཙང་སྙིང་ཐག་པ་ནས་གུས་བརྩི་དང་གུས་འདུད་ཞུས་པའི་ཐོག་ནས་ངས་མྱ་ངན་རྗེས་དྲན་ཞུ་གི་ཡོད་ཞུ་ཡ་ཡིན། ཡང་ལ་དྭགས་ཨན་ཇུ་མན་ཨི་མཱམ་ཡ་ཆོས་ཚོགས་ཀྱི་དབུ་སྐྱོང་གཞོན་པ་ཤེག་ན་ཛིར་ཨཧ་མེད་ལགས་ཀྱིས་ཞིང་གཤེགས་བླ་མ་བློ་བཟང་ལགས་ཀྱིས་ལ་དྭགས་ནང་ཆོས་ལུགས་དབྱེ་བ་མེད་པའི་མི་མང་ཀུན་ལ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་འདི་ལྟར་གསུངས་བྱུང་། ང་དང་ཆོས་ལུགས་ལ་ག་ཟུག་ག་ཆོས་ལུགས་ལ། མི་ཆོས་ལུགས་ག་འདྲ་ཞིག་ལ་བརྟེན་མཁན་ཡིན་ན་བླ་མ་བློ་བཟང་ལགས་ཀྱིས་སྨན་བཅོས་ཆེད་རོགས་དཔེ་ཆེན་པོ་གནང་ཡོད་རེད། ཁོང་དགོངས་པ་རྫོགས་པའི་གནས་ཚུལ་སྐྱོ་མོ་དེ་ང་ཚོ་ཚང་མས་ཁོང་གི་བྱ་གཞག་ལ་བལྟས་ནས་མིག་དཔེ་ལེན་དགོས་པ་ཞིག་ཆགས་ཡོད་རེད། ཁོང་གི་བཀའ་དྲིན་ལ་བརྟེན་ནས་མི་མང་པོ་ཞིག་ཤི་ཡའི་དུས་ལ་སླེབས་ནས་གསོན་ཡོད་རེད། ཁོང་དགོངས་པ་རྫོགས་པར་ང་ཚོ་ཨན་ཇུ་མན་ཨི་མཱམ་ཡ་ཆོས་ཚོགས་ནས་གདུང་སེམས་མཉམ་སྐྱེད་ཞུ་ཡོད། ཞིང་གཤེགས་དམ་པ་བླ་མ་བློ་བཟང་ལགས་ཀྱི་ཚ་བོ་ཚེ་རིང་བསོད་ནམས་ལགས་ནས་ཁོང་སྒེར་ལ་བླ་མ་ལགས་ག་ཚོད་བཀའ་དྲིན་ཆེན་པོ་ཡིན་པའི་སྐོར། ཁོང་ཚོ་ཐུགས་རྗེ་བཀའ་དྲིན་ལ་ཨི་སུ་ང་ཅག་མི་ཧ་ལམ་ ཁོང་གིས་ཕྱག་ལས་གནང་ཡོད་པ་ཞུས་ན་ཚར་ཡ་ཡོད་མ་རེད། ཡིན་ནའི་ང་ཚོ་འདྲ་བོ་མི་ལ་བརྗེད་ཐབས་མེད་པའི་བཀའ་དྲིན་ཆེན་པོ་ཡིན། ང་ད་ལྟ་དེ་འདྲ་ཆགས་ཡོད་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་ཡིན། ང་རང་སྔོན་མ་ལྡི་ལི་ལ་སློབ་སྦྱོང་སྦྱང་དུས་དུས་ཚོད་ཁག་པོ་དཔེ་ཡོད་རེད། ང་གཅིག་པུ་མིན་པ་དེ་འདྲ་བོད་པ་སྐྱབས་བཅོལ་བ་ཞིག་རེད། སུ་ཞིག་ཡིན་ན་དབྱེ་བ་མེད་པ་ཚང་མ་ལ་ཕན་ཐོགས་ཀྱི་རེད། ཞིང་གཤེགས་དམ་པ་བླ་མ་བློ་བཟང་ལགས་ཀྱི་སྐུ་ཕུང་གླེ་ཇོ་གཙུག་ལག་ཁང་དུ་གདན་ཞུའི་སྐབས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་གཞོན་པ་གཙོས་སྤྱི་འཐུས་ཡང་ཆོས་ཚོགས་འདྲ་མིན་གྱི་སྐུ་ཚབ་དང་མི་མང་མང་དག་ནས་བླ་མ་ལགས་ལ་གུས་བརྩི་ཞུ་ཕྱིར་ཕེབས་འདུག་ཡང་ལ་དྭགས་ནང་པའི་ཚོགས་འདུའི་འགན་འཁུར་འོག་བླ་མ་བློ་བཟང་ལགས་དགོངས་པ་རྫོགས་པའི་གནས་ཚུལ་དེར་ལ་དྭགས་དམངས་ནས་མྱ་ངན་མཚོན་ཕྱིར་ཉི་མ་ཕྱེད་ཀའི་རིང་ཁྲོམ་ར་སྒོ་བརྒྱབ་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་མི་རིགས་གཞན་དག་དང་ཕྱི་རྒྱལ་གྱི་སྐད་ཡིག་ཐོག་ཡོད་པའི་ས་མིང་དག་རྒྱ་ཡིག་ནང་བསྒྱུར་སྐབས་རྒྱལ་ཁབ་དེའི་བདག་དབང་དང་ཁྲིམས་སྐྱོང་གི་བདག་དབང་མཚོན་དགོས་ཞེས་ཟླ་བ་འདིའི་ཚེས་15་ཉིན་བརྗོད་འདུག་ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་དག་གི་མིང་དང་། རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་གི་ས་མིང་། བོད་ཀྱི་ས་མིང་བཅས་དེའི་ཁོངས་སུ་ཚུད་ཡོད་པ་རེད། རྒྱ་ནག་གི་དམངས་སྲིད་ལས་དོན་ཁང་གིས་ཕྱི་ཟླ་3་པའི་ཚེས་15་ཉིན་ས་མིང་དོ་དམ་ལག་བསྟར་བྱེད་ཐབས་ཞེས་པའི་ཡིག་ཆ་ཞིག་འགྲེམས་སྤེལ་བྱས་ཡོད་པའི་ནང་། གྲངས་ཉུང་མི་རིགས་ཀྱི་ས་མིང་དང་། ཕྱི་རྒྱལ་སྐད་ཡིག་གི་ས་མིང་བཅས་རྒྱ་ཡིག་ནང་བསྒྱུར་དགོས་པའི་བླང་བྱ་གསལ་བཤད་ཞིབ་ཕྲ་བྱས་ཡོད་པའི་སྐོར། རྒྱ་ནག་གཞུང་འབྲེལ་གོ་ལ་དུས་དེབ་གསར་ཁང་གིས་ཚེས་16་ཉིན་ཁྱབ་བསྒྲགས་བྱས་འདུག་རྒྱ་ནག་གཞུང་གིས་ཉེ་སྔོན་ནས་རྒྱལ་སྤྱིའི་ཐོག་བོད་ལ་ཊི་བེ་ཊི་ཞེས་འབོད་བཞིན་པ་དེ་རྒྱ་ཡིག་ཐོག་ཞི་ཙང་ཞེས་འབོད་བཞིན་པ་དེ་ལ་བསྒྱུར་དགོས་པ་གཏན་འཁེལ་བྱས་ཡོད་ན་ཡང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་དུང་མུ་མཐུད་དུ་བོད་ལ་ཊི་བེ་ཊི་ཞེས་འབོད་བཞིན་ཡོད་པ་རེད། དོན་དངོས་སུ་བོད་ནི་ད་ལྟ་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་བོད་རང་སྐྱོང་ལྗོངས་ཁོ་ན་མ་ཡིན་པར། མཚོ་སྔོན་ཞིང་ཆེན་དང་ཀན་སུའུ། སི་ཁྲོན། ཡུན་ནན་བཅས་ཀྱི་ཁོངས་སུ་བགོས་ཡོད་པའི་བོད་ཀྱི་ས་ཁུལ་གཞན་དག་ཀྱང་ཚུད་ཡོད་པ་རེད་ཞེས། ཨ་མེ་རི་ཀའི་གྲོས་ཚོགས་ནང་ད་ལྟ་འགྲོ་བཞིན་པའི་བོད་རྒྱ་རྩོད་རྙོག་སེལ་ཐབས་ལ་སྐུལ་འདེད་གཏོང་བའི་ཁྲིམས་འཆར་ནང་གསལ་བོ་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་ས་མིང་དོ་དམ་ལག་བསྟར་བྱེད་ཐབས་ཟེར་བ་དེ་ད་ལོ་ཕྱི་ཟླ་5་པའི་ཚེས་1་ནས་ལག་བསྟར་བྱ་རྒྱུ་ཡིན་འདུག་ལ། དེའི་དོན་ཚན་13་པའི་ནང་དབང་སྤྱོད་ཡིག་སྒྱུར་མ་བྱས་པར། རྒྱ་ནག་གི་མངའ་ཁོངས་ཀྱི་འདོད་ཚུལ་དང་དབང་ཐང་གི་ཐོབ་ཐང་ལ་གནོད་འཚེ་བཟོ་སྲིད་པའི་ཕྱི་རྒྱལ་ཡིག་རིགས་ཀྱི་ས་མིང་དག་ཐད་ཀར་བེད་སྤྱོད་བྱེད་མི་ཆོག་ཅེས་གསལ་འདོན་བྱས་འདུག་འཇར་མན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་གངས་སེང་ཞེས་པ་ད་ལོ་ཞི་བའི་ལམ་ནས་བོད་དོན་འཐབ་རྩོད་གནང་མཁན་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས་སུ་གནང་ཡོད་པ་རེད། དེའི་སྐོར་འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་ཁེ་མོ་ལར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ད་ལོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གངས་སེང་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་དེ་བཞིན་ཞི་བའི་ཐོག་ནས་བོད་མིའི་འཐབ་རྩོད་ལ་ཕྱག་ལས་གཟེངས་སུ་ཐོན་པ་གནང་མཁན་བཀྲས་མཐོང་ལྷ་སྒྲོན་ལགས་དང་། འཇར་མན་ནང་རྟེན་གཞི་བྱས་ཡོད་པའི་ཧོང་ཀོང་གི་རང་དབང་ལས་འགུལ་ཚོགས་པ་ཞིག་ལ་གནང་ཡོད་པ་གསུངས་བྱུང་། བྱ་དགའ་འབུལ་བཞེས་ཀྱི་མཛད་སྒོ་དེ་ཟླ་བ་3་པའི་ཚེས་16་རེས་གཟའ་སྤེན་པའི་ཉིན་ཚོགས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གངས་སེང་ཞེས་པའི་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་དེ་བོད་དང་རྒྱ་ནག་ཤར་ཏུར་ཀི་སི་ཐན། ལྷོ་སོག་པོ། ཧོང་ཀོང་། ཐའེ་ཝན་བཅས་ཀྱི་རིག་གནས་སྲུང་སྐྱོབ་ལས་དོན་གྱི་ཐད་ལ་གཟེངས་སུ་ཐོན་པའི་མི་སྒེར་བ་དང་ཡང་ན་ཚོགས་པ་ཁག་ལ་གཏོང་གི་ཡོད་པ་དང་། བཀྲས་མཐོང་ལྷ་སྒྲོན་ལགས་སུ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་བྱ་དགའ་དང་། དེ་བཞིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་གི་བྱ་དགའ་ཡང་ཐོབ་ཡོད་པ་རེད། སེར་བྱེས་ཁ་ན་ཌའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་གོ་སྒྲིག་འོག་རྟ་མགྲིན་ཡང་གསང་གི་འབུམ་ཚོགས་ཚོགས་ཡོད་པའི་སྐབས་སུ། དགོན་སྡེ་ཁྲི་སྤྲུལ་བྱམས་པ་སྐལ་ལྡན་རིན་པོ་ཆེ་གིས་ནང་ཆོས་ངོ་སྤྲོད་དང་རིག་པའི་གཞུང་ལུགས་ཁག་ལ་སློབ་གཉེར་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དབང་ལུང་མན་ངག་དང་འབུམ་ཚོགས་བཅས་ལ་བོད་རིགས་མི་མང་གང་མང་ལྷན་ཞུགས་གནང་བ་བཞིན། ནང་ཆོས་ངོ་སྤྲོད་དང་རིག་པའི་གཞུང་ལུགས་ཁག་ལ་སློབ་གཉེར་གནང་རྒྱུ་གལ་ཆེན་པོ་ཡིན་པ། འདི་ཟླའི་ཚེས་16་ནས་17་བར་ཉིན་གྲངས་གཉིས་ཀྱི་རིང་སེར་བྱེས་ཁེ་ན་ཌ་ནང་པའི་རིག་གཞུང་ལྟེ་གནས་ཁང་གི་གོ་སྒྲིག་འོག་རྟ་མགྲིན་ཡང་གསང་གི་འབུམ་ཚོགས་འཚོགས་པའི་སྐབས་སུ། སྒོམ་སྡེ་ཁྲི་སྤྲུལ་བྱམས་པ་སྐལ་ལྡན་རིན་པོ་ཆེ་མཆོག་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ང་རང་ཚོ་གི་ནང་ཆོས་སློབ་སྦྱོང་བྱས་འདི་དཔེ་གཞི་རྩ་ཁོ་རང་ནས་དང་པོ་ང་ཚོ་འདི་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གཞན་ང་རང་ཚོ་གི་དད་པའི་གི་རྗེས་སུ་འབྲངས་བསྡད་དེ་ཨ་ནི་ཙམ་འགྲོ་བ་ཡིན་ན། ཨ་ནི་ང་རང་ཚོ་ནང་པའི་ཆོས་དེ་ཕལ་ཆེར་ཕལ་ཆེར་བརླག་འགྲོ་ཡ་ཉེན་ཁ་འདུག་བ། ད་ང་རང་ཚོ་གི་ག་དུས་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རིག་པའི་གི་རྗེས་སུ་འབྲང་ཡ་བརྟག་དཔྱད་བྱས། འདི་འདྲས་ཅིག་བྱས་ན་འདི་ལབ་ན་འདི། འདི་ལབ་ན་འདི་ཟེར་ང་ཚོ་ལན་ཅིག་རྒྱབ་ཡ་ཡོད་བ། ད་འདི་འདྲས་ཀྱི་ཐོག་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་མི་ཅིག་ལབ་དུས་ལམ་སང་སོ་སོ་གི་ལམ་སང་ཡིད་ཆེས་གང་ལ་མ་ཡིན་པ། ཨ་ནི་སོ་སོ་རྒྱུ་མཚན་བཤད་ཡོང་དུས་ཨ་ནི་ཡང་དག་པ་ཅིག་ཆགས་ཀྱི་འདུག་བ། དེ་ཡང་འཛམ་གླིང་ནང་དམག་འཁྲུག་དང་ནད་ཡམས་མུ་གེ་མི་ཡོང་བར་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ་དང་བོད་དོན་བདེན་མཐའ་གསལ་སླད་དུ་དམིགས་ནས་ཉིན་གྲངས་གཉིས་ཀྱི་རིང་རྟ་མགྲིན་ཡང་གསང་གི་འབུམ་ཚོགས་དེ་བཞིན་འཚོགས་བཞིན་ཡོད་པ། བསྟན་འཛིན་སྐྱེས་ཆེན་དམ་པ་སྐུ་ཚེ་ཞབས་པད་བརྟན་ཡས། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཡས་ཀྱི་ཆེད་དུ་ལ། ད་རེས་ང་ཚོ་འདི་འདྲས་ཡི་དམ་རྟ་མགྲིན་གྱི་སྒོ་ནས་འབུམ་ཚོགས་འདི་འདྲས་འཚོགས་ཡས་ཀྱི་དགོས་པ་གཙོ་བོ་དེ་འདི་ཡིན་ཞུ་ཡས་ཡིན། དེ་མིན་རིན་པོ་ཆེ་མཆོག་ནས་ཉིན་གཉིས་ཀྱི་འབུམ་ཚོགས་ཀྱི་མཛད་རིམ་དང་འབྲེལ་མུ་མཐུད་ངོ་སྤྲོད་གནང་རྒྱུར། ཨ་ནི་གུ་རུ་ཚིག་བདུན་གསོལ་འདེབས་རྒྱུན་ཆགས་གསུམ་པ། དེ་ནས་མར་ཨ་ནི་གུ་རུ་ཚིག་བདུན་གསོལ་འདེབས་དང་། དེ་ནས་རྟ་མགྲིན་གྱི་ད་ལྟ་རྒྱལ་བ་ལྔ་པའི་གི་གསུང་ཨ་ནི་ལས་བྱང་སྒྲ་དབྱངས་མའི་སྒོ་ནས་ང་ཚོ་འདི་འདྲས་ཨ་ནི་བདག་བསྐྱེད་འདི་འདྲས་འདོན། དེ་ནས་སྡེ་པ་དེ་བྱས། དེ་ནས་མར་ཆོས་སྐྱོང་ཁག་གི་འཕྲིན་བཅོལ་དང་དེ་ཚོ་མར་འདོན་བྱས་ནས། ཨ་ནི་དེ་ནས་ཨ་ནི་ད་ཅིག་གི་འབྲས་ཆོག་བྱས་དང་དེ་ཚོ་ཚང་མ་དེ་བྱས། ཨ་ནི་མཐའ་མ་དེ་སྐབས་དེ་ལ་བར་དུ་དེ་ལ་ཨ་ནི་ང་ཚོ་ཅིག་རྒྱལ་བའི་ཞབས་བརྟན་ལ་སོགས་པ་ཞབས་བརྟན་གསོལ་འདེབས་དེ་འདྲས་ང་ཚོ་དེ་འདྲས་ཞུ་གི་ཡོད་རེད་ཞུ། དེ་བཞིན་རྟ་མགྲིན་གྱི་བྱུང་རིམ་དང་དམིགས་བསལ་གོང་ས་མཆོག་གི་རྣམ་སྤྲུལ་ཡིན་པ་ཁོང་ནས། ང་ཚོ་ཡི་དམ་རྟ་མགྲིན་དེ་ཨ་ནི་གཅིག་གི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ། ཨ་ནི་གཅིག་གི་ཡི་དམ་དེ་ལ་ཡང་ཞི་བ་དང་དྲག་པོ་གཉིས་རྣམ་པ་གཉིས་ཡོད་པའི་ནང་ནས་རོ། ཨ་ནི་དྲག་པོའི་རྣམ་པ་བསྟན་པའི་ལྷ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་བོད་དང་དམིགས་བསལ་གྱི་བསྟན་སྲིད་དང་འབྲེལ་བ་ཆེན་པོ་ཡོད། ཡང་འབུམ་ཚོགས་དང་སྟབས་བསྟུན་གསོལ་ཐབ་ནང་དང་བླངས་གནང་མཁན་གཉིས་ནས་ཚོགས་དང་བསོད་ནམས་བསགས་སླད་དུ་ཞལ་ལག་བཟོ་རོགས་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ངའི་མིང་ལ་ངག་དབང་བློ་གྲོས་ལབ་ཀྱི་ཡོད་རེད་བ། གཅིག་དེ་སོ་སོ་གི་ལས་འགན་ཅིག་ང་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས་སོ་སོ་ཚོགས་བསགས་སྒྲིབ་སྦྱང་དང་དེ་འདྲས་བྱེད་ཀྱི་དོན་དག་ལ་དམིགས་བྱས་ནས་ད་དེ་རིང་འདུག་ཐབ་ཚང་ནང་ལ་ལས་ཀ་བྱས་ཏེ་འོ་འདུག་དོན་དག་འདྲ་བོ་དེ་དེ་ཡིན། ནི་ང་མིང་ལ་ཕུར་བུ་ལྷ་མོ་ཡིན། ཨ་ནི་ང་རང་ཡིན་ན་དེ་དང་བླངས་བྱེད་རག་ལ་དཔེ་དགའ་བོ་བྱུང་། ཨ་ནི་ཆོས་ཕྱོགས་བྱ་བ་ཅིག་ལ་ཅིག་བསོད་ནམས་བསགས་ཡས་ཀྱི་ཞིང་ཅིག་རག་དུས་སྒང་ལ་ཨ་ནི་དཔེ་དགའ་བོ་བྱུང་། ད་དུང་རྟ་མགྲིན་གཡང་བསང་གི་འབུམ་ཚོགས་དེ་བཞིན་སེར་བྱེས་ཁེ་ན་ཌ་ནང་པའི་རིག་གཞུང་ལྟེ་གནས་ཁང་ནས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་གནང་ཐེངས་གཉིས་པ་ཡིན་པ་དང་། འབུམ་ཚོགས་དེར་ས་གནས་མི་མང་300ལྷག་ལས་བརྒལ་བ་ཞིག་ལྷན་ཞུགས་གནང་ཡོད་པ་འབྲེལ་ཡོད་ནས་མུ་མཐུད་ངོ་སྤྲོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད། ལྷན་རྒྱས་རྣམ་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ཡུ་ཊུབ་དང་ངོ་དེབ། རླུང་འཕྲིན་བཅས་བརྒྱུད་ལམ་གྱི་ཐོག་ལ་དུས་གཅིག་ཏུ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོ་ད་བདེ་མོ་བྱོས།